ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་འདིར་ང་ཚོ་ག་རེ། ཁ་སང་འཕྲོས་ཞོར་དུ། ད་སློབ་ཚན་གསུམ་པ་བོད་ཀྱི་རྒྱལ་དར་བྱས་པ། སློབ་ཚན་གསུམ་པ་བོད་ཀྱི་རྒྱལ་དར་འདི། ད་ཁ་སང་ག་རེ་ནང་སྦྱོང་འདི་ཁྱོད་ཚོ་དེ་བརྗེད་ཡ་བྱས། ད་དེ་རིང་འདི་ནང་སྦྱོང་འདི་རེད། བཞི་པ་ག་རེ། བཞི་པ་ལྗིད་ཁོག་ཟེར་འགྲོ། བཞི་པ་ལྗིད་ཁོག་ལྗིད་ཁོག་ཟེར་ན་ད་ག་རེ་སོ་སོ་འཇལ་དགོས་ཡ་གི་རྣམ་གཞག་གོང་འོག་དེ་འཇལ་དགོས་ཡ་རྣམ་གཞག་ག་རེ། ད་ང་ཚོ་འདི་ན་དགེ་རྒན་གྱིས་སློབ་ཕྲུག་རྣམས་ལ་པར་རིས་སྣ་ཚོགས་འགྲེམས་སྤེལ་བྱ་དགོས། སྔོན་ཆད་ད་ང་ཚོ་འཛིན་གྲྭ་ཚོགས་ཡ་མེད་ན་མ་ཚད་འཛིན་གྲྭ་ཚོགས་ན་ག་རེ། ཨ་ནི་རི་མོ་འདྲ་མ་འདྲ་བྲིས། ཨ་ནི་འདི་ལ་འགྲེལ་བཤད་རྒྱབ་ལེ་ན། འདི་ལ་རྩོམ་བྲིས་ལེ་ན། སྔོན་ཆད་འདི་ནི་ག་རེ། ཁོ་འབྲི་བཅུག་དགོས་ཀྱི་ར། ད་འདི་ལ་ག་རེ། མདོར་བསྡུས་ན་ང་ཚོ་ག་རེ་དགེ་རྒན་དང་དགེ་ཕྲུག་གི་ལྗིད་ཁོག་གི་རྣམ་གཞག་དེ་འོང་དེ་རེད། ཨ་ནི་སློབ་ཕྲུག་རེས་མོས་ཀྱིས་པར་རིས་རེ་ལ་ངག་ཐོག་ནས་གསལ་བཤད་བྱ་དགོས། ཨ་ནི་སློབ་ཕྲུག་ཁ་ཤས་ཀྱིས་ག་རེ། ཨ་ནི་ང་ཚོ་པར་འདི་གཉིས་ལ་ག་རེ། པར་གཉིས་སྤྲད་དོ། པར་གཉིས་ལ་ཁོ་རང་ག་རེ། ད་ངག་ཐོག་ནས་ཁོ་རང་ཚོ་ག་རེ། སྒྲུང་བཤད་ཀྱི་ན་རེད། ཨ་ནི་ཁོ་རང་ཚོ་ག་རེ་རྩོམ་འབྲི་གི་ན་རེད། ཨ་ནི་ཁོ་རང་ག་རེ། ཨ་ནི་ངག་ཐོག་ནས་ཨ་ནི་འདི་ལ་གསལ་བཤད་བྱ་དགོས་རེད། ཨ་ནི་སློབ་ཕྲུག་གཞན་གྱིས་འགྲེལ་བཤད་ཀྱི་ནང་དོན་ཟིན་ཐོར་འགོད་དགོས། ཨ་ནི་ག་རེ་སློབ་ཕྲུག་གཅིག་གིས་དཔེར་ན་ང་ཚོ་ཡར་ལངས། ཨ་ནི་འདི་མ་གཅིག་པར་གཅིག་བྲིས། ཨ་ནི་འདི་ག་ལ་གསལ་བཤད་དང་འགྲེལ་བཤད་འབྲི་གི་ར། འགྲེལ་བཤད་འབྲི་དུས་ཙམ་པ་ལ་སློབ་ཕྲུག་ཁ་ཤས་ཀྱིས་ག་རེ། ཨ་ནི་ཁོས་ག་རེ་བཤད། ཨ་ནི་ཁོ་ལ་ཟིན་བྲིས་བཏབ་ནས། ཟིན་བྲིས་ཟེར་ན་ང་ཚོ་ག་རེ་ནོཊ་ལེགས་ཡ། ཟིན་བྲིས་མར་བཏབ། ཨ་ནི་ཟིན་བྲིས་ལ་བཏབ་ནས་ཁོ་རང་ཐོ་བཀོད་དགོས་རེད། ཨ་ནི་དེའི་རྗེས་ལ་བཞི་པ་དེ་ག་རེ། སྐད་ཆའི་ནང་དོན་དང་མཐུན་པའི་ཟིན་ཐོ་མང་ཤོས་འགོད་མཁན་དེར། བྱེད་སྒོ་དེའི་གྲུབ་འབྲས་ཡག་ཤོས་ཡིན་པ་ངོས་འཛིན་བྱ་རྒྱུ། བྱས་ཙང་ག་རེ། སྐད་ཆའི་ནང་དོན་དང་མཐུན་པའི། ཨ་ནི་འདི་ག་རེ་སློབ་ཕྲུག་གཅིག་གིས་ཁོ་རང་གཏམ་བཤད་བྱེད་དུས་ཡོད་ར། གཏམ་བཤད་བྱེད་དུས་ཙམ་པ་ལ། ཨ་ནི་ཁོ་རང་གི་བརྗོད་གཞི་དང་འབྲེལ་བའི་ཨ་ནི་ཁོ་སྐད་ཆ་ག་རེ་བཤད་ཀྱི་འདུག་ཨ་ནི་འདི་བབས་པའི་ཨ་ནི་ཁོ་རང་སློབ་ཕྲུག་གཞན་དག་དེ་ཚོ་སློབ་གྲོགས་དེ་ཚོས་ཨ་ནི་ཁོ་རང་ཟིན་ཐོ་ལ། ད་ཟིན་ཐོ་སུས་མང་ཤོས་བརྒྱབ་ཤག་ཨ་ནི་ཟིན་ཐོ་མང་ཤོས་རྒྱབ་མཁན་དེ་ལ་ག་རེ། ཨ་ནི་ཁོ་རང་ག་རེ་ཅིག་སློབ་གྲྭ་དེ་ཁོ་རང་ཏོག་ཙམ་ཡག་ག་དང་འདི་ཡིན་པའི་རྟགས་ར། དེ་ཡིན་པའི་རྟགས་དེ་ལ་གྲུབ་འབྲས་ཡག་ཤོས་དེ་ཁོ་ལ་ག་རེ། ཨ་ནི་ཁོ་ལ་ཅིག་ངོས་འཛིན་བྱས་ནས་ཨ་ནི་ཁོ་ལ་རྔན་པ་དང་དེ་ནི་སྤྲད་དགོས་པ་ཅིག་རེད། དངོས་གནས་ཅིག་ག་རེ། གཟའ་ཁོ་རང་ག་རེ། སློབ་གྲྭ་ཚོགས་ནས་དགེ་རྒན་དངོས་གནས་བྱས་ནས་འདི་ནི་བརྗེ་དགོས་ཀྱི་རེད། ག་རེ་ཟེར་ན་ད་ང་ཚོ་བདུན་ཕྲག་གཅིག་ཡོད་ར། བདུན་ཕྲག་གཅིག་ན་ཨ་ནི་དགེ་རྒན་གྱིས་ག་རེ་ཞག་པ་ལྔ་བསླབ་བྱས། ཨ་ནི་ཞག་པ་གཅིག་འདི་ཨ་ནི་སློབ་ཕྲུག་རང་གིས་ད་འདི་ནས་ཉི་མ་གཅིག་ཁོ་རང་གི་བདུན་ཕྲག་གཅིག་ག་རེ་ཞག་པ་ལྔ་བསླབ་བྱ་རྒྱུ་འདི་ཀྱང་བསྐྱར་ཟློས་ཀྱི་ཚུལ་དུ་ཁོ་རང་གཏམ་བཤད་བྱེད་ཀྱི་ན་རེད། འདི་དེ་གཏམ་བཤད་བྱེད་དུས་ཙམ་པ་ལ་ག་རེ་ཨ་ནི་གཏམ་བཤད་དང་འདི་གི་ཚང་མ་དུས་ཚོད་བཟོས། ཨ་ནི་མར་སློབ་ཕྲུག་གིས་ག་རེ་ཟིན་བྲིས་ཕབ། ཨ་ནི་ཁོ་ལ་ཅིག་དེ་ནས་འདི་ཚང་མ་ཞུ་དག་དངོས་གནས་བྱས་ནས་ཞུ་དག་ནན་མོ་བྱེད་དགོས་ཕྱིར་འདི་གི་ཚང་མ་ག་རེ། སློབ་ཕྲུག་གི་ལས་འགན་རེད་ད། སློབ་ཕྲུག་གི་ལས་འགན་ཁ་སང་བྱས་ཙང་ནང་ལས་དེ་ག་རེ། ད་འདི་ན་པར་གཉིས་འདུག་ཨ། པར་གཉིས་ལ་ལྟ་བྱས་ད་ང་གི་ཉུང་མཐའ་ལ་ག་རེ། ཨ་ནི་བརྗོད་པ། ཚིག་གྲུབ་ལྔ། ཚིག་གྲུབ་ལྔ་ལས་མི་ཉུང་བ་ཁྱོད་ཚོ་ག་རེ། ད་རྩོམ་འབྲི་འབྲི་གི་རེད་ད། འདི་ལ་ག་རེ། སྤུ་གུ་གཉིས། ད་འདི་ལ་ག་རེ། སྐད་ཆ་འདྲ་བོ་ཚིག་ཧྲོབ་བཤད་པ་ན། ཨ་ནི་བཀྲ་ཤིས་དང་ཨ་ནི་དོན་གྲུབ་གཉིས་ག་རེ། ཨ་ནི་ཤིང་ནགས་ཚལ་ལ་གླིང་ག་བཏང་བ་ཕྱིན་པ་རེད། ཨ་ནི་ཁོ་གཉིས་གླིང་ག་བཏང་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ། ཨ་ནི་ཁོ་གཉིས་ལག་པ་ནས་ག་རེ་ཨ་ནི་ཅིག་མེ་དང་ཨ་ནི་ཤིང་དང་ཨ་ནི་ཇ་བཟོ་ཡས་ཀྱི་ཁོ་རེ་མཁོ་ཆས་དང་འདི་གི་ཚང་མ་མཉམ་དུ་ཁྱེར་ནས་འགྲོ་བ་རེད། ཨ་ནི་ཁོ་རང་གླིང་ག་ག་རེ་ཇ་འཐུང་གིན་འཐུང་གིན་སྐད་ཆ་བཤད་གིན་བཤད་གིན་ཨ་ནི་ཆོབ་ལངས་གིན་ལངས་གིན་འདི་ནས་ལྷོད་ལྷོད་ཅིག་བསྡད་པ་རེད། འོ་འདི་ནས་འདི་ནས་ག་རེ། དེ་ནས་སོ་སོ་ཅིག་ཁ་ནས་འགྲེལ་བཤད་རྒྱག་ཡས་བྱས། ཨ་ནི་ཁོ་རང་ག་རེ་ཨ་ནི་རྩོམ་མི་ན་འདི་འདི་འབྲི་བ་རེད། ད་ཨ་ནི་འདི་བ་ལ་ག་རེ་རྐང་ཚ་པོ་རེ་བཙལ་ཏེ་ད། འོ་འདི་ལ་མདོར་བསྡུས་ན་ག་རེ་ཁྱོད་ཚོ་ནང་ལས་བྱས། ད་འདི་བ་ལ་ག་རེ། ལྡེའུ་ལེགས་ད་ལྡེའུ། ལྡེའུ་དེ་ནི་ངས་འདི་གང་བྲིས་ཡིན་པ། ལྡེའུ་ཟེར་ནི་ཅི་དེ་ནི་ག་རེ། ང་ཚོ་གབ་ཚིག་དེ་སྒོར་མོ་གཉིས་འབྲི་བ། གབ་ཚིག་ང་ཚོ་གབ་ཚིག་ལེགས་ཡ། ཨིན་ཇི་སྐད་ལ་ག་རེ་ང་ཚོ་ཅིག་རི་ཌལ་དང་པ་ཛལ་དེ་ནི་ལེགས་ཡ། འོ་དེ་ག་རེ་གབ་ཚིག་དེ། གབ་ཚིག་ལས་ནི་ང་ཚོ་ཅིག་ཚིག་ག་རེ་ཡིབ་བསྡད་པ། ཚིག་གབ་བསྡད་པ། འོ་དེ་ལབ་པ་ར། ཚིག་ཡིབ་བསྡད་པ་དང་གབ་བསྡད་པ་ག་རེ། ད་མདོར་བསྡུ་ན་ང་ཚོ་ཅིག་སོ་སོ་མགོ་འཐོམ་ཡས་ཀྱི་དྲི་བ་དེ་རེད་ད། གོ་ག་རེ་མགོ་རྨོངས་ཀྱི་དྲི་བ། སོ་སོ་མགོ་ཡ་ག་རེ་འཐོམ་བཅུག་ཏུ་དྲི་བ། དེ་ནི་ད་ལྟ་ག་རེ་དྲི་བ་དེ་ལན་གནང་ཐུབ་ཡོད་རེད་ན་ག་རེ་བསམ་ཐག་དེ་ཨ་ནི་མགོ་འཐོམ་འགྲོ་གི་ར། འོ་དེ་ལབ་པ་ད། བཟུང་ན་མཐེབ་གང་། བཏང་ན་ལུ་མ་གང་། བཟུང་ན་ག་རེ། ཚུར་བཟུང་བཞག་ན་ཨ་ནི་ང་ཚོ་མཐེ་བོང་གང་། དོན་དུ་ང་ཚོ་དེ་བ་རེ་གང་ལབ་པ། བཟུང་བཞག་ན་ཚུར་བ་རེ་གང་། ཨ་ནི་མར་བཏང་བཞག་པ་ན་ག་རེ། ལུ་མ་གང་རེད། བྱས་ཙང་ད་ལྟ་དེ་ག་རེ་བཟུང་ན། བཟུང་ཟེར་བྱས་ཙང་ག་རེ་འདི། བཟུང་ན་ཟེར་འདི་ག་རེ། ང་ཚོ་དུས་གསུམ་ནང་ནས་འདི་དུས་འདས་པ་ཆགས་འགྲོ་ར། དུས་འདས་པ་ཨ་ལས་འདི་ཁ་སང་ལ་འདི་ཚར་ད་བཟུང་། བཟུང་གི་དུས་གསུམ་འདི་ག་རེ། མ་འོངས་པ་ལ་ག་ས་བ་ཟུ་བ་བཟུང་། ད་ལྟ་བ་ལ་འོ་ཛ་ཡི་གུ་ཛི་ན་འཛིན། འདས་པ་ལ་བ་ས་བ་བཟུང་བ་བཟུང་། ཨ་ནི་ག་ས་ལ་ས་བ་གཟུང་ང་ས་གཟུང་། ཟུངས་ཤིག་ལེགས་ཡ། འོ་ཅེ་ད་བཟུང་ན་ཚུར་བཟུང་བཞག་པ་ན་ག་རེ། ཚུར་འཛིན་བཞག་པ་ནི་ལབ་པ་ར། ཚུར་ང་ཚོ་འཇུས་བཞག་པ་ན་ཨ་ནི་མཐེ་བོང་གང་རེད། ང་ཚོ་མཐེ་བོང་མཐེ་བོང་ཅི་ད་ནི་མཐེ་བོང་ལེགས་ཡ། འོ་མཐེ་བོང་ཟེར་ན་ག་རེ། ང་ཚོ་འདི་ལེགས་ར། གཟུང་བྱས་ནས་བྱས་ཙང་འདི་སྐབས་སུ་ད་ནི་ག་རེ། གཟུང་བྱས་ནས་མཐེབ་གང་ལ་ཟེར་ན་ག་རེ། ཨ་ནི་གཟུང་བྱས་ནས་ང་ཚོ་གཅིག་སྦ་རེ་གང་རེད། སྦ་རེ་གང་རེད། སྦ་རེ་གང་བྱས། ཨ་ནི་མར་བཏང་བཞག་ན་མར་གློད་བཞག་ན་ལབ་ར། བཏང་། བཏང་དེ་ག་རེ། དུས་གསུམ་ལ་ནི་ང་ཚོ་བཏང་བ། བཏང་ཚར་བ། བཏང་ཟིན་པ་ལབ་ཡ། བཏང་ཟིན་པ་དེ་དེ་ནི་བེད་སྤྱོད་གཏོང་ད། བོ་བཏང་ང་བཏང་ཟིན་པ་བྱས། ད་ལྟ་བ་ལ་ག་རེ། གོ་ད་ནི་གཏོང་བ་གཏོང་། གཏོང་བཞིན་པ་ལབ་ཡ། ཨ་ནི་མ་འོངས་པ་ལ་ག་རེ། གོ་བཏང་ང་བཏང་། འོ་བྱས་ཙང་ག་རེ་ངས་བཏང་རྒྱུ་ཡིན། གཏོང་བཞིན་ཡོད། བཏང་ཟིན་པ་ཡིན། འོ་དེ་བྱས་ཙང་བཏང་བཞག་པ་ཡིན་ན་ག་རེ། ཨ་ནི་ལུང་པ་གང་། མདོར་བསྡུ་ན་ང་ཚོ་ཚུར་འཇུས་བཞག་ན་སྦ་རེ་གང་། མར་བཏང་བཞག་པ་ན་ག་རེ། ལུང་པ་གང་། འོ་དེ་ག་རེ། འོ་དེ་ག་རེ་ཆགས་དེ་རེད། ང་ཚོ་མིག་འོ་ང་ཚོ་ཀློག་འདོན་ནས་ལྟ་དང་། ཀློག་འདོན་ནས་ལག་རེ། ལན་ཤེས་འདོད་ན་36་ཤོག་གྲངས་36་ལ་ཁྱོད་རང་ཚོ་ལྟ་ན་ཡོད། ག་རེ་ཟེར་ན་གཟུང་བྱས་ནས་མཐེ་བོ་གང་། བཏང་བཞག་ན་ལུང་པ་གང་དེ་ག་རེ་མིག་རེད། ང་ཚོ་མིག་གི་ག་རེ་བྱེད་རེད། མིག་ཚུར་འཇུས་བཞག་ན། མིག་ཚུར་འཇུས་བཞག་ན་ང་ཚོ་སྦ་རེ་གང་མ་གཏོགས་མི་འདུག་དེ་མིག་ཆུང་ཆུང་ཁོ་སྦ་རེ་གང་མ་གཏོགས་མི་འདུག་ཡིན་ནའང་མིག་དེ་ཁོ་རང་འདིར་ག་རེ་བྱེད་དེ་ག་རེ། ལུང་པ་གང་ས་རེ་ཁོ་ཡོད་ཚད་མེད་ཚང་མ་ང་ཚོ་མཐོང་འགྲོ་འདུག་ག་འོ་དེ་ལ་འོ་ད། གཉིས་པ་དེ་ག་རེ། མི་ཚེ་གཅིག་ལ་ཐོགས་རེག་མེད་པའི་ལོ་མ་ཆ་གཅིག་ད་མི་ཚེ་གཅིག་ལ་ཁོ་རང་ཡིན་ག་རེ། རྒྱུན་དུ་ཐོགས་རེག་ཁོ་རང་ཡོད་མ་རེད། ད་ལོ་མ། མདོར་བསྡུ་ན་ང་ཚོ་ལོ་མ་ཡ། འོ་ལོ་མ་ཆ་གཅིག་དེ་ག་རེ། མི་ཚེ་གཅིག་ལ་ཁོ་རང་གཉིས་ཕར་ཚུར་རྒྱུན་དུ་ཐུག་ན་ཡོད་མ་རེད་ད། ཁོ་རང་ཚོ་རྒྱུན་ནས་ཁོ་རང་གཉིས་པ་ལས་རྒྱུན་ནས་ཐོགས་རེག་མེད་མཁན་དེ་ག་རེ། རྣ། རྣ་མཆོག་ཡ། ཨ་མཆོག་འོ་དེ་ག་རེ། ཨ་མཆོག་བྱས་ཙང་ཨ་མཆོག་དེ་ལོ་མ་འདྲ་འདུག་ལོ་མ་འདྲ་ཡོད་ཙང་ག་རེ། ནི་ཁོ་རང་གཉིས་ཕར་ཚུར་ཅིག་འདི་ནི་ག་རེ། ཕར་ཚུར་ཅིག་སྐབས་དེ་རྒྱུན་ནས་ཁོ་རང་གཉིས་རྒྱུན་ནས་ཐོགས་རེག་མི་འདུག་འོ་དེ་ལ་འོ་ད། མི་ཚེ་གཅིག་ལ་ཐོགས་རེག་མེད་པའི་ག་རེ། ལོ་མ་ཆ་གཅིག་དེ་ཨ་མཆོག་བྱས། ཨ་ནི་གསུམ་པ་དེ་བྲག་ཕུག་གཉིས་ལ་ཀ་བ་གཅིག་བྲག་ཕུག་གཉིས་ལ་ཀ་བ་གཅིག་ད་ལྟ་དེ་ང་ཚོ་སྣ་ཁུག་དེ་ཡིན་ཟེར་ར། བྲག་ཕུག་གཉིས། སྣ་ཁུག་གི་ད་ནི་ང་ཚོ་ཨི་ཁུང་གཉིས་ཡོད། ཨི་ཁུང་གཉིས་དེ་བྲག་ཕུག་གཉིས་བྱས། འདི་ལ་ཀ་བ་གཅིག་བྱས་ཙང་སྣ་ཁུག་གཉིས་ཨི་ཁུང་གཉིས་ཀྱི་བར་ལ། སྣ་ཁུག་ག་རེ་དེ་མ་རི་མོ་ཅིག་འདུག་དེ་མ་བཀག་བྱས་ཀྱི་ཅིག་འོ་འདི་ལ་ཀ་བ་གཅིག་དེ་ག་རེ་ན། ང་ཚོ་སྣ་ཁུང་། སྣ་ཁུང་ཡིན་ན་དེ་ར། ཨ་ནི་བཞི་པ་དེ་ག་རེ། དགོན་པ་དཀར་པོའི་ནང་གི་བླ་མ་མ་རེད། བྱས་ཙང་དགོན་པ་དཀར་པོའི་ནང་གི་བླ་མ་མ་རེད་ཟེར་ན། ད་ནི་དགོན་པ་དཀར་པོ་ཟེར་ན་ད་ནི་ང་ཚོ་འདི་ད་འདི་ག་གར་ཆོག་གོ་རེད། ང་ཚོ་སོ་བྱ་བ། སོ་དེ་དཀར་པོ་ར། སོ་དེ་བྱས་ཙང་དཀར་པོ་དེ་སོའི་ནང་ལ་ག་རེ་ཡོད་རེད། སོ་དང་འདི་ཁ་ནང་ལ་ལྕེ་ལེ་ཡོད་ར། ལྕེ་ལེ། དགོན་པ་དཀར་པོའི་ནང་གི་བླ་མ་མ་རེད། བྱས་ཙང་བླ་མ་ག་རེ། དམར་རི་རི་ཅིག་ག་རེ། ཨ་ནི་ལྕེ་དང་ད་དོ་དེ་ནི་ང་ཚོ་སོ་དང་ལྕེ། དགོན་པ་དཀར་པོའི་ནང་གི་བླ་མ་དེ་ག་རེ། སོ་དང་ལྕེ། འོ་དེ་ཆགས་བསྡད་ར། དེ་ཚང་མ་ག་རེ་ང་ཚོ་གབ་ཚིག་རེད་ད། མདོར་བསྡུས་ན་ང་ཚོ་གབ་ཚིག་དང་འདི་ནི་ག་རེ། སྔོན་ཆད་ཁོང་ཚོ་ལན་འདི་ན་སྤྲད་དང་དངོས་གནས་བྱས་ན་ག་རེ། ལན་མི་སྤྲད་དང་ལན་མི་སྤྲད་ན་ག་རེ་དངོས་གནས་བྱས་ན་ཡག་ག་རེད། ཨ་ནི་སོ་སོ་ག་རེ་ཐབས་ཤེས་གཏང་གི་ར། སོ་སོ་ཐབས་ཤེས་བཏང་བ་ལ་ག་རེ་སོ་སོའི་རྣམ་དཔྱོད་དང་རིག་པ་དེ་དཀྲུག་ར། སོ་སོའི་རིག་པ་དེ་དཀྲུག་སོང་ན་ག་རེ་ཨ་ནི་རིག་པ་དེ་ཁོ་རང་ག་རེ་ཡར་རྒྱས་དང་ཨ་ནི་རིག་པ་ཡག་ཡག་ར། བཟང་རུ་བཟང་འགྲོ་གི་ར། ཇི་ལྟར་ན་ང་ཚོ་ལྡེའུ་དང་ད་ནི་གབ་ཚིག་དང་པ་ཛལ་ནི་འདི་ནི་ར། སོ་སོ་རིག་པ་དཀྲུག་བྱས་ཅི་དུ། རིག་པ་ག་ཚོད་མང་དཀྲུག་ག་ནི་འདི་གམ་གྱི་མི་དེ་རིག་པ་ཡག་ཆེ་རེད། ཨ་ནི་རིག་པ་དེ་ག་རེ་མ་དཀྲུག་བཞག་བྱས་ནི་ག་རེ། ཨ་ནི་སོ་སོ་རིག་པ་དེ་ཁོ་རང་ལྐུགས་ཐུམ་ཐུམ་ནི་ཐུམ་ཐུམ་ལྷག་འགྲོ་གི་ར། འོ་དེ་ཚོ་ནི་ག་རེ་སྤུ་གུ་དང་དེ་ཚོ་སྤྱང་པོ་བྱ་ཆེད་དུ་འོ་དེ་གབ་ཚིག་དང་འོ་དེ་ལྡེའུ་དེ་བཀོད་རེད། ད་འདི་ག་རེ་སློབ་ཚན་གསུམ་པ་དེ་ཁོ་རང་མཐའ་མ་དེ། མཐའ་མ་དེ་རྒྱས་བསྡུས་འགྲེལ་བཤད་དེ་ཁ་སང་མ་ངས་མཚོན་དོན་དེ་ཧྲོབ་ཅིག་འགྲོ་ཡོད་འགྲོ་ཚར་ད། ཧྲོབ་ཅིག་འགྲོ་ཚར། དེ་ནི་ག་རེ། ད་འདི་ན་ཁོ་རང་རྒྱས་ཤིང་རྒྱས་པ་བཀོད་ད། ད་འདི་ཁྱོད་ཚོ་ག་རེ་ངེས་པར་དུ་ཡིན་གཅིག་མིན་གཅིག་ཤོད་ཡ། དེ་ན་ནང་སྦྱོང་ག་རེ། ནང་སྦྱོང་འདི་དང་པོ་འགྲིག་རྟགས་དང་ནོར་རྟགས་ཅིག་བྱས། ཨ་ནི་གསུམ་པ་དེ་གཤམ་གྱི་པར་རིས་གཉིས་ལས་གང་རུང་ཞིག་ལ་གསལ་བཤད་ཆ་ཚང་བ་ཞིག་བྲིས། དེ་རྩོམ་འདི་བྱས། འོ་ཨ་ནི་དེ་བ་ལ་རྒྱས་བསྡུས་ཀྱི་མཚོན་དོན། རྒྱས་བསྡུས་ཀྱི་མཚོན་དོན། རྒྱས་བསྡུས་ཀྱི་མཚོན་དོན་ག་ཚོད་རེད་ཅེས་བཏང་ནས། གསུམ་དྲུག་བརྒྱད། བརྒྱད་རེད་ཟེར་དོ། འོ་དེ་ངེས་པར་དུ་བློ་ལ་འཁོར། རྒྱས་བསྡུས་ཀྱི་མཚོན་དོན་ཟེར་དང་པོ་ག་རེ། ད་བོད་ཀྱི་རྒྱལ་དར། བོད་ཀྱི་རྒྱལ་དར་མཚོན་ན་དང་པོ་ག་རེ། དང་པོ་ག་རེ་སྟེང་དུ་ང་ཚོ་གངས་རི་སྟེང་དུ། གངས་རི། གངས་རི་དེ་ག་རེ་མཚོན་གོ་རེད། ང་ཚོ་བོད་རྒྱལ་ཁབ། བོད་རྒྱལ་ཁབ་ཀྱི་ཡུལ་གྱི་བཀོད་པ། ད་དཀྱིལ་ལ་ང་ཚོ་བོད་རྒྱལ་ཁབ་ཀྱི་དཀྱིལ་ལ་གངས་རི་བྱས་པ། འོ་དེ་གངས་རི་དེ་ག་རེ་མཚོན་གོ་རེད། ཨ་ནི་ང་ཚོ་བོད་རྒྱལ་ཁབ་ཀྱི་ཡུལ་གྱི་བཀོད་པ། ད་ཡུལ་གྱི་བཀོད་པ་དེ་ག་རེ། ཡུལ་གྱི་བཀོད་པ། ཡུལ་གྱི་བཀོད་པ་བཀོད་པ་ལས་དེ་ག་རེ་གཅིག་བཀོད་བྱས་ཡ། འོ་ཀ་ནོར་བཀོད་དང་བཀོད་ལས་ན་ང་ཚོ། ཡུལ་གྱི་བཀོད་པ་ལས་དེ་ག་རེ་གཅིག་བཀོད་ཚར་བ། གཅིག་བཀོད་བྱས་ཡོད། འོ་གཅིག་ཁོང་ག་རེ་རང་བཞིན་ངོ་ལོག་པའི་གཅིག་ཆགས་བསྡད་ཡོད། འོ་འདི་ལ་ག་རེ་བཀོད་པ། འོ་འདི་ལ་ག་རེ། ཡུལ་གྱི་བཀོད་པ་མཚོན། ཡུལ་གྱི་བཀོད་པ་མཚོན་དུས་ཙམ་ག་རེ། ཡུལ་གྱི་ཁོང་བཀོད་བྱས་རྒྱུ་དེ་ག་རེ་མཚོན་གྱི་རེད། ང་ཚོ་བོད་ཀྱི་གངས་རི་དེ་གིས། ད་ང་ཚོ་ཅིག་བོད་དང་ད་བོད་རིགས་ཚང་མ་ལ་ག་རེ། མཐའ་འཁོར་ནས་ཁོ་རང་གངས་རི། གངས་རི་རྐྱང་རྐྱང་གངས་རི་བསྡད་བསྡད་ར། འོ་དེ་ཚོ་ག་རེ་ཡུལ་གྱི་བཀོད་པ་མཚོན་གྱི་རེད། ཁ་དོག་དམར་པོ། ཁ་དོག་དམར་པོ་དྲུག་ཅུ་ར། ཁ་དོག་དམར་པོ་དྲུག་པོ་དེ་ག་རེ་མཚོན་གྱི་རེད་ལབ་ན། བོད་མི་རིགས་ཀྱི་ག་རེ་མིའུ་གདུང་དྲུག་ད་མིའུ་གདུང་དྲུག་སོགས་ནི་ག་རེ་ང་ཚོ་གདུང་རྒྱུད། ཁ་དོག་དམར་པོ། ཁ་དོག་དམར་པོའི་མཚོན་དོན་ག་རེ། སེ་དང་དམུ། ལྡོང་དང་སྟོང་འབྲུ་དང་ར་སྟེ་ཨ་ནི་ག་རེ། བོད་མི་རིགས་ཀྱི་ཕྱི་མོ་མིའུ་གདུང་དྲུག་མཚོན། བྱས་ཙང་ང་ཚོ་དར་ལྕོག་སྒང་ལ་ཁ་དོག་སྔོན་པོ་དྲུག་དང་དམར་པོ་དྲུག་ཅེས་པ། འོ་དེ་དམར་པོ་དྲུག་དེ་ལབ་དགོས་རེད། དམར་པོ་དྲུག་དེ་ག་རེ་མཚོན་གྱི་རེད། ཨ་ནི་བོད་མི་རིགས་ཀྱི་ཕྱི་མོ་མིའུ་གདུང་དྲུག་ལབ་དེ་བོད་མི་རིགས་ཀྱི་མི་རིགས་འམ་ག་རེ་གདུང་རྒྱུད། འོ་གདུང་རྒྱུད་འམ། ཨ་ནི་ང་ཚོ་ནི་ཧིན་དི་དེ་ན་ཇཱཏ་ལབ་ཡ། རིགས། འོ་དེ་མཚོན་གྱི་ར། ག་རེ་སེ་དམུ་ལྡོང་སྟོང་འབྲུ་ར། འོ་དེ་མཚོན་པ་ཅིག་རེད་ལབ་ད། ད་ང་ཚོ་ག་རེ། དར་ལྕོག་ལ་ནི་ཁ་དོག་དམར་པོ་དང་སྔོ་ནག་གཉིས་ག་རེ་མཉམ་དུ་ཁོང་ཅིག་དཔེ་བཞིན་འདུག་མཉམ་དུ་བརྩམས་ནས། བྱས་ཙང་ཁ་དོག་དམར་པོ་དང་སྔོ་ནག་གཉིས་ཀྱིས། བྱས་ཙང་འདི་གཉིས་ཀ་མཉམ་དུ་ག་རེ་མཚོན་གྱི་རེད། དོན་དུ་ནི་ཁ་དོག་གཅིག་དམར་པོ་གཅིག་བྱས་ཨ་ནི་སྔོ་ནག་གཅིག་བྱས། འོ་འདི་གཉིས་ག་རེ་མཚོན་གྱི་རེད་ཟེར་ན། གནས་མཆོག་རྡོ་རྗེ་གདན་དང་དཔལ་ལྡན་བླ་མ་གཉིས་མཚོན། ད་གནས་མཆོག་རྡོ་རྗེ་གདན་གྱི་མཚོན་དོན་དེ་ག་རེ། ཨ་ནི་ཁ་དོག་དམར་པོ་བྱས། ཨ་ནི་ཁ་དོག་སྔོ་ནག་དེ་ག་རེ་ང་ཚོ་དཔལ་ལྡན་བླ་མ། འོ་འདི་གཉིས་མཚོན་གྱི་རེད། ཁ་དོག་དམར་པོ་དང་སྔོ་ནག་གཉིས་ཀྱི་གསུམ་པ་དེ་བྱས། དེ་ག་རེ་ཆགས་བསྡད་རེད། ཁ་དོག་གཉིས་ཀྱི་ར། ཁ་དོག་གཉིས་ཀྱི་ཨ་ནི་ག་རེ་ང་ཚོ་བསྟན་སྲུང་དམར་ནག་གཉིས། དོན་དུ་ནི་གནས་ཆུང་རྡོ་རྗེ་གདན་དང་ག་རེ་ཨ་ནི་དཔལ་ལྡན་བླ་མ་གཉིས་མཚོན་པ་ཅིག་རེད། ད་གསུམ་པ་བཞི་པ་དེ་ག་རེ་གངས་རིའི་རྩེ་ནས་ཉི་མ་ཤར། ད་བོད་ང་ཚོ་ག་རེ་བྱས་ཙང་ཉི་མ་གངས་རིའི་སྒང་ལ་འདི་ནས་ཉི་མ་ཤར་བསྡད་མཁན་ཞིག་འདུག་ཉི་མ་ཤར་རྒྱུ་དེ་ག་རེ་མཚོན་གྱི་རེད། ཉི་མ་ཤར་བསྡད་རྒྱུ་དེ་ང་ཚོ་བོད་ལྗོངས་སྐྱིད་གྲོང་གི་རང་དབང་བདེ་སྐྱིད། བྱས་ཙང་ཉི་མ་ཤར་རྒྱུ་དེ་ག་རེ། ཨ་ནི་ང་ཚོ་བོད་ལྗོངས། ད་བོད་གངས་ཅན་ལྗོངས་ལ། ཨ་ནི་སྐྱེ་བ་དང་ག་རེ་སྐྱེ་བོ་དང་འགྲོ་བ་ལ་ཡོད་ར། ད་བོད་ག་རེ་བོད་རིགས་ཡོངས་ལ། ད་བོད་མི་རིགས་ཡོངས་ལ་ཨ་ནི་རང་དབང་བཅས། བདེ་སྐྱིད་བཅས་འདོད་དོན་ག་རེ། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཐམས་ཅད་ཀུན་སྙོམས། ཀུན་སྙོམས་སུ་ག་རེ་ཀུན་སྙོམས་སུ་ནི་ཐམས་ཅད་བཏང་སྙོམས། ཐམས་ཅད་ག་རེ་དཔེར་ན་མི་ག་རེ་ཆེ་བ་དང་ཆུང་བའི་དབྱེ་བ་མེད་པ། ཨ་ནི་ག་རེ་ཕྱུག་པོ་དང་སྤྲང་པོའི་དབྱེ་བ་མེད་པ། ཨ་ནི་ཐམས་ཅད་ལ་གཅིག་པ་གཅིག་རྐྱང་། རང་དབང་ནི་རང་དབང་གཅིག་པ། བདེ་སྐྱིད་ནི་བདེ་སྐྱིད་གཅིག་པ། ཨ་ནི་སློབ་སྦྱོང་ནི་སློབ་སྦྱོང་བྱེད་ཡ་དང་ག་རེ་ནི་ཚང་མ་ཆོས་ཀྱི་བྱེད་སྒོ་དང་ག་རེ་ནི་ཚང་མ་ལ་གཅིག་པ་གཅིག་རྐྱང་། དཔེར་ན་ག་རེ། ང་རྒྱལ་པོའི་ཕྲུ་གུ་ཡིན་ཟེར་ནས་ང་ལས་སློབ་སྦྱོང་ཡག་ག་དང་ཨ་ནི་ཁོ་སྤྲང་པོའི་ཕྲུ་གུ་རེད་ཟེར་ནས་ཁོ་ལ་ཅིག་སློབ་སྦྱོང་ཅིག་མེད་སྐྱོ་དང་དེ་ནི་རྒྱུན་ནས་མེད་པ་བྱེད། དེ་ཅི་ད་ནི་རྒྱལ་ཁབ་ག་ན་ཡོད་ན་ཡིན་ནའི་ཨ་ནི་ཅིག་ག་རེ་ང་ཚོ་ཅིག་རྒྱལ་པོའི་ངོས་ནས་ཅིག་བེད་སྤྱོད་བཏང་དུས་ཡང་ཁོ་ལ་ག་རེ་ཨ་ནི་རིགས་དང་དེའི་དབྱེ་བ་བྱས་འདི་རྒྱ་ཉག་ཅིག་དེ་འགྲུབ་དོ། སྔོན་ཆད་ག་རེ་རྒྱལ་ཁབ་ཁྲིམས་ལ་དེ་ནི་ཡོད་ད། དོན་དུ་ན་ག་རེ། ཁོ་ཚོ་གངས་རིའི་རྩེ་ནས་ཉི་མ་ཤར་གྱི་དུས་ག་རེ་མཚོན་གྱི་རེད། ཨ་ནི་བོད་རིགས་ཡོངས་ལ་ཨ་ནི་རང་དབང་བདེ་སྐྱིད་དང་ཚང་མ་བཏང་ག་རེ་གཅིག་པ་གཅིག་རྐྱང་། ཐོབ་ཐང་འདྲ་མཉམ། ང་ཚོ་ཐོབ་ཐང་འདྲ་མཉམ་ལབ་ཀྱི་ཡོད། འོ་ཐོབ་ཐང་འདྲ་མཉམ་ཡིན་པ་དེ་མཚོན་གྱི་རེད། ད་མི་རྗེ་སེང་གེ་གཉིས་ཀྱི་ཟླ་བ་ལ་ག་རེ། སེང་གེ་གཉིས་ཀྱི་ལྔ་པ་དེ། སེང་གེ་གཉིས་ཀྱི་ག་རེ་མཚོན་གྱི་རེད་ཟེར་ན། སེང་གེ་གཉིས་ཀྱི་ག་རེ། ཆོས་སྲིད་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་མཚོན། ཆོས་སྲིད་ཀྱི་འཕྲིན་ལས། བྱས་ཙང་ཆོས་དང་སྲིད། ཆོས་ཟེར་ནི་ག་རེ། ད་ནི་ང་ཚོ་ཅིག་དམ་པའི་ལྷ་ཆོས། ང་ཚོ་ད་ནི་དེ་བ་དཔེ་ཆ་སྦྱང་བསྡད་ཡ་དང་ནི་གཞུང་ག་རེ་ག་བའི་ང་ད་ཡ་ལ་སོགས་པ་དང་འདི་གི་ཚང་མ་ག་རེ་ཕྱག་མཆོད་མེ་ལ་སོགས་འདི་ཚང་མ་ཆོས་ཀྱི་དོན་འགྲུབ་ར། སྲིད་ལ་དེ་ནི་རྒྱལ་ཁབ་སྲུང་ཡ་ན་རྒྱལ་ཁབ་འདི་སྐྱོང་ཡ་ན་ག་རེ་སྲིད་མེད་དུ་མི་རུང་བ་ཅིག་ར། ཨ་ནི་སྲིད་ག་ཚོད་ཁོ་རང་ཡག་ག་ཡོད་ན་ཨ་འདི་གམ་གྱི་ཁོ་རང་ག་རེ་ཨ་ནི་རྒྱལ་ཁབ་དེ་ལ་ཅིག་ཡར་རྒྱས་འགྲོ་ཡ་དང་ཨ་འདི་གི་ཁོ་རང་མང་དོ། དེ་དེ་ནི་ཆོས་དང་སྲིད་གཉིས་ཀ་ཨ་ནི་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་ཟེར། འཕྲིན་ལས་ལས་དེ་ག་རེ་ཅི་ད་ནི་འཕྲིན་ལས་འཕྲིན་ལས་ཟེར་ན། འཕྲིན་ལས་ཟེར་ན་ག་ལ་བ་རེད། ང་ཚོ་ཅི་ད་ནས་འཕྲིན་ལས་ཟེར་ན་དགེ་བ། དགེ་བ་འགྲོ་བྱ་ནས་འགྲིག་གི་རེད་ད། ད་མར་ཁོ་གི་བྱེད་ལས་འགྲོ། འཕྲིན་ལས་ཟེར་ན་ད་དགེ་བ། ཅི་ནས་དགེ་བ་ལ་ཡོད་ད། ན་ད་ཁོ་ཡི་ག་རེ། འཕྲིན་ལས་ཟེར་ན་ཁོ་ཡི་བྱེད་ལས་འགྲོ། འཕྲིན་ལས་དེ་ག་རེ། ཨ་ནི་ཕྱོགས་ལས་རྣམ་པར་རྒྱལ་བ་ཟེར། ཁོའི་བྱེད་ལས་དེ་ག་རེ། ཨ་ནི་ཁོ་རང་ཕྱོགས་ལས་རྣམ་པར་རྒྱལ་བ་ཟེར་ན། ཆོས་སྲིད་གཉིས་ཀྱི་འཕྲིན་ལས་དེ་མདོར་བསྡུ་ན། ཆོས་དང་སྲིད་གཉིས་ཀྱི་དེ་ག་རེ། ཨ་ནི་ཁོ་རང་གཉིས་ཀ་ག་རེ། མཉམ་དུ། གཉིས་ཀ་མཉམ་དུ་འཇུག་པ་དེ་ཨ་ནི་ག་རེ། ཨ་ནི་མཚོན་ཐུབ་ཀྱི་རེད། ད་ནི་སེང་གེ་གཉིས་ཞུ་དོ། སེང་གེ་གཉིས་དེ་ག་རེ་མཚོན་གྱི་རེད། ཆོས་དང་སྲིད་གཉིས་ཀྱི་ཐོབ་ཐང་འདྲ་མཉམ་ཡིན་པ་དེ་ཨ་འདིས་མཚོན་པ་ཅིག་རེད། འོ་དེ་ལྔ་པ་དེ། ལྔ་པ་སེང་གེ་དེ་ར། ད་དྲུག་པ་ག་རེ། ནོར་བུ་མེ་འབར། དྲུག་པ་དེ་ང་ཚོ་ནོར་བུ་མེ་འབར་ཆགས་དེ་ར། ནོར་བུ་མེ་འབར་དེ་གིས་ག་རེ་མཚོན་གྱི་རེད་ཟེར་ན། ནོར་བུ་མེ་འབར་ཁ་དོག་གསུམ་ཅིག་འདུག་ཁ་དོག་གསུམ་ཡོད་ཀྱི་དར་ལྕོག་སྒང་ལ། ཁ་དོག་གསུམ་ཡོད་དེ་ག་རེ། ད་ནི་བོད་མི་ཁོ་རང་བོད་མི་ཡོངས་ཀྱི་སྐྱབས་གནས་དཀོན་མཆོག་གསུམ་པོ་གཙུག་ཏུ་བཀུར་བ་མཚོན། བྱས་ཙང་བོད་ཁོ་རང་ག་རེ། བོད་མི་ཡོངས་ལ་ག་རེ། ཨ་ནི་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཡོད་ར། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ག་རེ། གཙུག་ཏུ་བཀུར་བ་མཚོན། ད་ག་དུས་ཡིན་ན་ག་རེ། ན་ང་ཚོ་ཅིག་མདོར་བསྡུས་ན་ང་ཚོ་ནང་པ་ཡིན་པ། ནང་པ་ཡིན་ཙང་བྱས་ཙང་ག་རེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ར། འོ་དེ་ནང་བཞིན་ག་རེ། དཀོན་མཆོག་གསུམ་ལ་དུས་དང་ག་རེ་རྣམ་པ་ཀུན་ཏུ་ཨ་ནི་ག་རེ་ཡ་ཅིག་མཆོད་པ་ཕུལ་ཡ་དང་། ཨ་ནི་བརྩི་བཀུར་བྱེད་སའི་ཡུལ་དུ། ང་ཚོ་ད་ནི་བཀུར་བ་བཀུར་བ་ལ་དེ་ག་རེ། བརྩི་བཀུར་བྱེད་སའི་ཡུལ་དུ་ལབ་དགོས་ར། བརྩི་བཀུར་བྱེད་སའི་ཡུལ་དུ་བཀུར་བ། འོ་དེ་བཀུར་བ་དེ་མ་གཏོགས་གཞན་ག་རེ། ང་ཚོ་ཡི་གེ་ཕར་ཚུར་བསྐུར་ཡ་དང་འོ་དེ་བཀུར་དེ་མ་གཏོགས། ཡི་གེ་ཕར་ཚུར་བསྐུར་ཡ་དེ་བཀུར་དེ་ག་རེ། ང་ཚོ་ས་ག་ས་ག་ཞིག་བཀུར་དུ་བཀུར་ཡིན་པ། ད་ནི་དེ་ག་རེ་བོད་ག་ཞིག་བཀུར་ར་བཀུར། འོ་དེ་གཉིས་ཁྱད་པར་ག་རེ། བོད་ག་ཞིག་བཀུར་ར་བཀུར་ལ་དེ། འོ་ང་ཚོ་བརྩི་བཀུར། བརྩི་བཀུར་དང་བརྩི་མཐོང་སྤྲད་པ་དང་དེ་ཚོར་ག་རེ། བརྩི་བཀུར་ལབ་ཀྱི་ར། དེ་བཀུར་ཟེར་ན། ཡི་གེ་སོགས་ག་རེ། ཡི་གེ་སོགས་བསྐུར་བ། འོ་དེ་བྱས་ཙང་འདི་གཉིས་ག་རེ། མ་འཁྲུལ་བ་བྱས་ཡ་ད། ད་ནི་ང་ཚོ་ག་རེ། མདོར་བསྡུས་ན་ནོར་བུ་མེ་འབར་ཁ་དོག་གསུམ་དེ་ག་རེ་མཚོན་གྱི་རེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཡིན། སྐྱབས་གནས་དཀོན་མཆོག་གསུམ་ལ་ཨ་ནི་ང་ཚོ་བོད་འབངས་ཡོངས་ཀྱིས་ཨ་ནི་མཆོག་ཏུ་བརྩི་བཀུར་ཞུ་ས་གི་ཡུལ་དུ་མཚོན་གྱི་རེད། ཨ་ནི་ཐ་མ་ག་རེ་བདུན་པ་དེ་ལ་ག་རེ་རེད། བདུན་པ་དེ་ལ་ད་བ་ལ་ཅིག་རེད། ལག་པ་གཡོན་པ་ལ་ག་རེ་ནོར་བུ་དགའ་འཁྱིལ་གཉིས་འདུག་ནོར་བུ་དགའ་འཁྱིལ་དེ་ག་རེ་མཚོན་གྱི་རེད། ང་ཚོ་ནོར་བུ་དགའ་འཁྱིལ། ནོར་བུ་དགའ་འཁྱིལ་བྱས་ཙང་ནོར་བུ་དགའ་འཁྱིལ་ག་རེ། ནོར་བུ་དེ་འདྲའི་གཉིས་བྱས་ཡ། དེ་ནས་གཉིས་ཐམ་པ། དེ་ནས་གཉིས་ཐམ་པ་གཉིས་དེ་ག་རེ་མཚོན་གྱི་རེད། མདོར་བསྡུས་ན་ང་ཚོ་ཅིག་ག་རེ། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16། འོ་མི་ཆོས་གཙང་མ་16་དགེ་བ་10་ནི་ཧ་མ་གོ་ཡོད་མ་ར། ཡང་མི་ཆོས་གཙང་མ་16་ང་ཚོ་དེ་ནས་སློབ་ཚན་འདི་ད་ནས་དེ་བ་ལིག་རེད། བྱས་ལ་ཤོར་ལིག་རེད། འོ་དེ་དེ་ག་རེ། འོ་དེ་མཉམ་དུ་འཕྲོད་ཡ་བྱས། ནོར་བུ་དགའ་འཁྱིལ། འོ་ནོར་བུ་དགའ་འཁྱིལ། བྱས་ཙང་ནོར་བུ་དགའ་འཁྱིལ་དེ་ལ་གཉིས་ཡོད། གཉིས་དེ་ག་རེ། གཅིག་ལྷ་ཆོས་དགེ་བ་10། གཅིག་མི་ཆོས་གཙང་མ་16། བྱས་ཙང་དགེ་བ་10་ལ་ལྷ་ཆོས་ལབ་དགོས་རྒྱུ་མཚན་ག་རེ། དགེ་བ་10་དགེ་བ་10་ལྷ་ཡི་ཆོས་བྱས་རེད། དགེ་བ་10་དེ་ལ་བརྟེན་ནས་ཨ་ནི་ང་ཚོ་ཅིག་ག་རེ། ལྷ་དང་ཨ་ནི་དེ་བ་ནི་ཁོ་རང་ག་རེ། སྐྱེ་བ་ན་ཚོ་ལྷ་ཆོས་སུ་འོ་དེ་ལབ་ར། དགེ་བ་10་དེ་ག་རེ་ཅིག་ད་ནི་ང་ཚོ་ལུས་ཀྱི་སྒོ་ནས། ནི་དགེ་བ་གསུམ། ངག་གི་སྒོ་ནས་དགེ་བ་བཞི། ཡིད་ཀྱི་སྒོ་ནས་དགེ་བ་གསུམ། འོ་དེ་བྱེད་ཀྱི་ར། ད་དགེ་བ་10། དགེ་བ་10་དེ་འདི་ཉིད་ལ་ག་རེ། དགེ་བ་10་ཚང་མ་ཁོ་རང་འགྲེལ་བཤད་དང་དགེ་བ་10་ཚང་མ་ཚང་ངས་བྲིས་ཚར། ཉི་མ་དང་ཁྱོད་ག་རེ་འགྲིག་ཡོད་ན། འོ། འདི་ཡང་ངས་ག་རེ་བཤད་མ་བ་དེ་ཡང་དུས་ཚོད་ཟེར་རོ་ར། འོ། ད་མི་ཆོས་གཙང་མ་16་དེ་ག་རེ། ད་ང་ཚོ་མི་ཡི་ཆོས་ཟེར་ནས་ག་རེ། མི་གི་ཅིག་ཆོས་ལ་དེ་ག་རེ། མི་ཡི་ཅིག་ལུགས་སྲོལ་ག་རེ། མི་ཡི་ལུགས་དང་མཐུན་པའི། མི་ཡི་ཡ་རབས་བཟང་སྤྱོད་དང་མཐུན་པའི། ཡ་རབས་བཟང་སྤྱོད་དང་མཐུན་པའི་ག་རེ་ཆོས་ཡོད་ཙང་མི་ཆོས། གཙང་མ་ཟེར་ན་ག་རེ། ཨ་ནི་ཁོ་རང་རྒྱུན་ནས་ཅིག་ནག་ནོག་དང་ཀྱོག་ཀྱོག་མེད་པ་ཟེར་ན་གཙང་མ་16། ད་དུང་ནི་མི་ཆོས་གཙང་མ་16་དང་དེ་གཉིས་ག་རེ། དགེ་བ་10་དང་མི་ཆོས་གཙང་མ་16་ཉམས་སུ་ལེན་དགོས་རེད། ཨ་ནི་མཐའ་ཆ་ཀ་དང་སེར་པོ་ག་རེ། སེར་པོ་གསུམ་བརྗོད་ཨ། སེར་པོ་གསུམ་དེ་ག་རེ་མཚོན་དགོས་རེད། ཐ་མ་དེ་ལ་སངས་རྒྱས་ཀྱི་བསྟན་པ། འོ་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་འདི་མཚོན་དགོས་རེད། འོ་འདིར་ད། འོ་སངས་རྒྱས་ཀྱི་བསྟན་པ་དེ་མཚོན་དགོས་རེད། འོ་དེ་དེ་རིང་དེ་ག་རེ་སློབ་ཚན་གསུམ་པ་དེ་སྒྲོག་ཚར། ད་ང་ཚོ་སང་ཉིན་ནི་སློབ་ཚན་བཞི་པ་དེ་བཟུང་ཡོད། ད་དེ་རིང་དེ་མཚམས་བཞག་ཡིན།